དེ་ནས་ཁ་སྔོན་ད་ལྟ་སྤྱི་སྤྱོད་རྐང་ལེན་རྩེད་སྤོ་ལོའི་འགྲན་བསྡུར་2022་FIFA World Cup ཁ་ཐར་ལ་རྩེས་པ་རེད་པ། ད་ཁ་ཐར་གྱི་ད་ལྟའི་རྩེད་འགྲན་ཚང་མ་ཚར་བའི་རྗེས་ཡ་ད་ལྟའི་ཨར་ཇེན་ཊི་ན་གི་ཁེབ་ཊེན་ད་རུ་ཁག་རུ་དཔོན་མེ་སི་བསྡད་ས་གི་མགྲོན་ཁང་གི་ལབ་དགོས་རེད། ད་ལྟ་ཁོ་ཚོ་དེའི་གྲ་སྒྲིག་བྱེད་ས་གི་ཁང་པ་ཅིག་ཡོད་རེད་པ། ཁོ་རང་གི་རུམ་ད་ང་ཚོ་ཨིན་ཇི་ཐོག་ནས་ཞུས་ན་རེད་པ། ད་ཁང་པ་དེ་ད་ག་རང་རང་འཇགས་བཞག་བྱས་རེད། འགྱུར་བ་གང་ཡང་མེད་པ། ད་དེ་ཁ་ལོ་འགྲེམས་སྟོན་ཁང་འདྲ་བོ་ཅིག་ར་དྲན་རྟེན་གྱི་ཚུལ་བྱས་བྱས་ནས་འགྲེམས་སྟོན་ཁང་བཟོས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་རྩ་བའི་ཕྱི་རྒྱལ་གྱི་ཁ་ལོ་འགྲུལ་པ་ཁག་ཆེན་དེ་འདྲ་ཁོང་ཚོ་གི་ཕ་གི་ད་ལྟའི་རྩེད་འགྲན་པ་མང་ཆེ་བ་དེ་ད་ལྟ་ཁ་ཏར་ཡུ་ནི་ཝར་སི་ཊི་ལ་གཙུག་ལག་སློབ་གྲྭ་གི་དེ་འདྲ་ཅིག་ནང་ལོགས་གྲ་སྒྲིག་བྱས་ཡོད་པ་འདྲ། དེ་བྱས་ཙང་གི་ད་ཡུ་ནི་ཝར་སི་ཊི་དེ་གི་སྤྱི་ཁྱབ་འགན་འཛིན་དེ་གི་ད་རང་དེ་འདུག་བཞག་བྱས་ད་དེ་འདྲའི་གི་ཕྱི་ལོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་ཅིག་གནད་ཡོད་མི་སྣ་སླེབས་ཡོང་དུས་ཅིག་ད་ག་ཁྲིད་ཡ་ཤོར་བ་ད་དེ་འདྲའི་གི་རྩིས་མ་གཏོགས་ཡང་ནང་ལོགས་ཀྱི་ནམ་རྒྱུན་ང་ཚོ་ད་ལོ་ཀལ་རེད་རོ་དེ་འདྲས་བཏང་ཡ་མིན་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་རྩ་བའི་ད་ད་ལྟའི་མེ་སི་འདྲ་བོ་བྱས་ན་ཨར་ཇེན་ཊི་ན་ལ་ལོ་36་རྗེས་ལ་ནི་དུས་སུ་ཝོལ་ཀབ་དེ་ད་ཨར་ཇེན་ཊི་ན་བཀྱག་པ་རེད། ཁོ་རང་ལོ་35་རེད་བ། ད་དེ་ལ་ཁོ་རང་གི་ལོ་ཚོད་དང་འདྲ་བའི་དུས་ཚོད་ཅིག་གི་རྗེས་ལ་ནི་ཁོ་རང་གི་དུས་སུ་བཀྱག་ཐུབ་པ་བྱུང་འདུག་ད་ཨར་ཇེན་ཊི་ན་གི་ལོ་རྒྱུས་ནང་ལ་བཀོད་ཡོད་པའི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ལས་དུ་ཉེ་ཆར་ད་ཁོ་རང་དུས་སུ་ཕར་ཨར་ཇེན་ཊི་ན་ལ་སླེབས་པ་དང་ནི་ཁོ་རང་གི་ཇར་སི་ཁོ་རང་གི་སྒྲིག་ཆས་བྱ་རུ་བ་དེ་འདྲའི་མང་པོ་ཅིག་སྒང་ལ་མཚན་རྟགས་བརྒྱབ་བྱས་ནི་ཁོ་རང་གི་ད་དགའ་མོས་བྱེད་མཁན་མང་པོ་ཅིག་ལ་བསྐུར་ཡོད་པ་འདྲ། རྒྱ་གར་གྱི་ད་ལྟའི་ཁྲི་ཀེ་ཊི་རྩེད་མཁན་གྱི་ཁེབ་ཊེན་ཟུར་པ་ཨེམ་ཨེས་དྷོ་ནི་གི་བུ་མོ་ལ་ཡང་དེ་འདྲ་ཅིག་བསྐུར་ཡོད་པའི་པར་རིས་དང་དེ་འདྲ་བཅས་མཐོང་ཡ་འདུག་ད་ད་ལྟའི་མེ་སི་PSG་རེད་བ། ད་ལྟ་ཧྥ་རན་སི་གི་ཀ་ལབ་ཅིག་ཆགས་བསྡད་ཀྱི་འདུག་བ། ད་ལྟ་ག་རེ། Paris Saint-Germain དེ་སྦྱིན་བདག་དེ་དེ་རེད། ཁ་ཆེ་ཞིག་དང་སྦྱིན་བདག་ཕྱུག་པོ་ཞེ་པོ་ཅིག་རེད་བ། ད་ཁོ་རང་གི་རུ་ཁག་ནང་ལ་ཡར་རང་འཇགས་འཛུལ་བྱས་ཕྱི་ཟླ་དང་པོའི་ཚེས་11་ལ་འདུག་ཡང་རྩེད་འགྲན་ཅིག་རྩེད་མོ་ཅིག་རྩེ་ཡ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད།